བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཇི་ལྟར་གསོལ་བ་བཏབ་པ་ནང་བཞིན། དེ་རིང་ཕྱི་ལོ་2025ཟླ་བ་10པའི་ཚེས་པ་31ཉིན་གང་དྭང་སློབ་རྣམ་པ་ཚོ་རེད། ད་ག་ནང་བཞིན་དྭང་སློབ་ཟུར་པ་ཁོ་རང་ཚོ་ལྷན་རྒྱས་ཐུན་མོང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ཐམ་པ་ཕེབས་པའི་གོ་སྟོན་དང་སྟབས་བསྟུན་ནས་གོ་སྟོན་བརྟན་བཞུགས་ཤིག་འདུག་ཞེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བསྟར་འབུལ་ཞུས་གནང་སོང་ལ། ཨ་ནི་དེ་རིང་གི་བརྟན་བཞུགས་འདིའི་ཆོ་ག་རེ་ཆ་བཞག་པ་ཡིན་ན། ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། ད་ག་ནང་བཞིན་ད་རེས་ཀྱི་བརྟན་བཞུགས་འདི་རྡོ་རྗེ་སློབ་དཔོན་ཡིན་པ་ཡིན་ན། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་མཆོག་ནས་འདུག་བྱས་རྡོ་རྗེ་སློབ་དཔོན་མཛད་གནང་སོང་། ད་ད་ག་ནང་བཞིན་དེ་རིང་གི་བརྟན་བཞུགས་དེ་དང་འབྲེལ་བའི་ཐོག་ནས་བརྟན་བཞུགས་འདིའི་ནང་ལོགས་ལ་ཡང་དངོས་སུ་བཅར་མཁན་ད་དྭང་ཞབས་ཟུར་པ་འདི་འདྲ་མང་པོ་ཞེ་པོ་ཅིག་ཕེབས་གནང་ཤག་ལ། ད་ག་ནང་བཞིན་དྭང་ཞབས་དངོས་སུ་ད་ལྟ་ཕྱག་ལས་གནང་བཞིན་པ་འདི་འདྲ་མང་པོ་ཞེ་པོ་ཅིག་ཕེབས་གནང་ཤག་སོང་ཙང་ད་དེ་རིང་ང་ཚོའི་བརྟན་བཞུགས་དང་འབྲེལ་བའི་ཐོག་ནས་ནི་དྭང་ཞབས་ཟུར་པ་ཁག་ཅིག་ལ་ཡང་ད་རེས་ཀྱི་བརྟན་བཞུགས་ཀྱི་དགོས་གལ་རེད། ད་ག་ནང་བཞིན་བརྟན་བཞུགས་བསྟར་འབུལ་ཞུས་པ་འདིའི་ཐོག་ནས་ཡང་ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་སེམས་ཚོར་ག་རེ་བྱུང་ཡོད་མེད་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུ་གི་ཡིན། ད་དུས་ཚོད་དེ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ཐམ་པ་ཆིབས་བསྒྱུར་གནང་རེད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེའི་སྐབས་དེ་ལ་ང་ཚོའི་དམག་མི་ཟུར་པ་རྦད་དེ་ད་དགུང་ལོ་མཐོ་ཆ་བཞག་ན་90ལས་ལྷག་ག་འགྲོ་མཁན་92 93བྱས་པ་དེ་འདྲའི་ཇེ་མང་ཇེ་མང་ཡོད་རེད། གཞོན་སྐྱེས་དེ་འདྲའི་དཔེ་མི་སྲིད་མང་པོ་ཡོད་རེད། ཚང་མས་དེ་འདོད་པ་ལ་ག་དུས་ཡིན་ནའི་ང་ཚོ་དམག་ཟུར་ཚོགས་པ་སྐྱིད་སྡུག་ནས་ག་རེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་ཐུབ་པ་ཡིན་ན་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་གནང་གི་རེད་བསམ་པའི་དགོངས་ཚུལ་དེ་སྔས་མ་ནས་ཡོད་ཡོད་པ་རེད། དེ་གཞི་ལ་བཞག་པའི་ཐོག་ནས་ད་ལན་དམག་ཞབས་དང་དམག་ཟུར་ཐུན་མོང་གི་ཐོག་ནས་གོ་སྐབས་དེ་བྱུང་ན། རྒྱལ་བ་དགྱེས་པའི་མཆོད་རྫས་ནང་བཞིན་སྐྱབས་མགོན་རིན་པོ་ཆེ་དཔེ་མི་སྲིད་ཐུགས་མཉེས་པོ་གནང་གི་རེད། ད་ག་ནང་བཞིན་ང་ཚོའི་བསམ་དོན་འགྲུབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཨ་ནི་དཔེ་མི་སྲིད་ཀྱི་དགྱེས་ཚོར་ཆེན་པོ་གནང་བྱས། ཁ་སང་ང་ལ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གནང་བའི་སྐབས་ལ་ངས་ཀྱི་གསལ་པོ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཡོང་བའི་ང་ཚོ་ཚང་མས་ཀྱི་སྨོན་འདུན་ཞུ་གི་ཡོད་ཟེར། ཁ་སང་སྐྱབས་མགོན་རིན་པོ་ཆེ་རང་ལ་ང་རང་གི་ཡ་ག་མཇལ་ཁའི་སྐབས་ལ་སྙན་སེང་ཞུ་རྒྱུ་བྱུང་། ད་སྐལ་བ་བཟང་པོ་ཞེ་པོ་བྱུང་སོང་བསམ་པ་དྲན་གྱི་འདུག་ལགས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ་གི་ཡོད། ང་ཚོ་ཚང་མས། སྐུ་ཚེ་བརྟན་པ་གནང་ཞུ་གི་འདུག། བོད་གཞིས་བྱེས་ཚང་མ་ལོག་གི་ང་མི་ཚེ་རིང་པོ་བྱུང་ན་བསམ་དྲན་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མེད་པར་ཆགས་པ་རེད་ཟེར་ན་ཚང་མ་ལོག་གི་སེམས་མ་སྐྱིད་པ་ཞིག་བྱས་ཅིག། བྱས་ཙང་ང་ཚེ་རིང་པོ་བསྡད་ཡ་ཅིག་ཁྱེད་རང་ཚོའི་རེ་འདུན་ཡོད་པ་ནང་བཞིན་ང་ཡི་སྨོན་ལམ་རྒྱབ་བྱས་ང་ཚེ་རིང་པོ་བསྡད་ཀྱི་རེད་བསམ་པ་ཅིག་ང་ཐག་ཆོད་ཀྱི། བཀའ་དྲིན་ཆེ། བཀའ་དྲིན་ཆེ། བོད་མི་བཙན་བྱོལ་བ་ད་བོད་པ་ཉུང་ཤས་ཅིག་ཡོད་རེད་བ། རེད་དེ་འདི་ཡི་དེ་ང་ཚོ་རྡོག་འགྲིལ་པོ་བྱས་བྱས་རྒྱ་རིགས་མང་པོ་ཞིག་ཡོད་རེད། ང་ཚོ་བོད་པ་ནང་བཞིན་གྱི་རྡོག་འགྲིལ་པོ་ཅིག་གི་ཕལ་ཆེར་མེད་པའི་བཟོ་འདྲ་ཅིག། ཡང་བོད་པ་ཚོས་ཕྱོགས་གཅིག་ནས་རྡོག་འགྲིལ་པོ་བྱས་ཏེ་ཕལ་ཆེར་རྒྱལ་བ་རིན་པོ་ཆེའི་མགོ་རུ་ཁྲིད་ཡོད་རེད་ཟེར་ནས། གཞན་ད་ཁྱེད་རང་ཚོས་ང་ཡ་ཅིག་དད་མོས་རྩེ་གཅིག་རེད་བ། ངའི་ངོས་ནས་བོད་རྒྱ་ཆེ་མི་མང་གི་དོན་དག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ད་ཞོགས་ཀས་ཡར་ལངས་པ་ད་ག་བོད་འབངས་ཀྱི་སེམས་ཅན་དེ་ཡི་དེ་བདེ་སྐྱིད་ཡག་པོ་བྱུང་བ་ཤོག་ཟེར་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཤེས་སོང་། བྱས་ཙང་ང་ཚོ་ཏན་ཏན་ཅིག་བོད་སྤྱི་པའི་སྨོན་ལམ་དང་ཨེ་ནི་སོ་སོའི་ཚེ་རབས་མང་པོའི་ལས་དེ་འདྲའི་ཁོ་ནུས་པ་ཅིག་ཡོད་ཐག་ཆོད་རེད། ད་ལྟ་ང་ཚོ་དམག་སྒར་ཨང་22ཀྱི་བརྟན་བཞུགས་དེ་ཨ་ནི་ལོ་ལྟར་རེ་བཞིན་ད་འབུམ་ཚོགས་ཕུལ་དགོས་རེད། འབུམ་ཚོགས་ཕུལ་བའི་གི་ལོ་50འཁོར་བའི་དུས་དྲན་དང་བསྟུན་བྱས་ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གོ་སྟོན་དང་བསྟུན་བྱས་ཨ་ནི་དམག་སྒར་གྱི་བརྟན་བཞུགས་ཕུལ་རེད། འདི་ལ་ང་ཚོ་ད་ག་རེ་ལབ་དགོས་རེད། ཧང་སང་ཡས་ཀྱི་སྐལ་བ་བཟང་པོ་བྱས་རེད་བ། བཀའ་དྲིན་རྗེས་དྲན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་བྱས་བྱས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ད་ལྟའི་ཆ་ལ་དགུང་ལོ་90ཕེབས་དུས་ཙ་ནས་འདི་ལ་དངོས་གནས་དྲང་གནས་སྙིང་ཐག་པ་ནས་ག་རེ་ལབ་དགོས་རེད། ད་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཕུལ་བ་བཅས་ལ་ངོས་འཛིན་ཞུ་གི་ཡོད་ཞུ། བཙན་བྱོལ་ནང་ལ་ཡོད་པའི་ཨ་ནི་ང་རང་ཚོ་བོད་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་རེད་དྲན་གྱི་འདུག། ཨ་ནི་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་དང་དེ་འདྲ་གི་ཨ་ནི་གནས་ཚུལ་དེ་ཨ་ནི་སེམས་པའི་ནང་ལ་ཕར་འདོར་བྱས་ནས་ཡ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཡིན་ཞིག་དང་བཙན་བྱོལ་སྒྲིག་འཛུགས་འདིའི་འོག་ལ་ཡ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་དེ་ཚང་མས་ དངོས་གནས་དམིགས་ཡུལ་ཅི་ཡིན་པ་དང་མ་བྱས་པའི་ཆེད་དེ་རྡོག་རྩ་ཆིག་སྒྲིལ་བྱེད་དུ་གལ་ཆེན་པོ་ཞེ་པོ་ཞིག་རེད་དྲན་འདུག་ད་རེས་དེ་ལ་ཨ་ནི་གོང་ས་མཆོག་གི་སྐུ་དོན་གྱི་ཆེད་དུ་ཨ་ནི་དམག་སྒར་ཐོག་ནས་རེད། དམག་ཟུར་ཐོག་ནས་རེད། གང་ལྟར་ང་ཚོའི་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་འདི་འདྲའི་བརྟན་བཞུགས་ཕུལ་ཡས་ཀྱི་གོ་སྐབས་བཟང་པོ་འདི་རག་པ་དེ་དངོས་གནས་སོ་སོ་སོ་བསོད་བདེ་ཆེན་པོ་ཞེ་པོ་ཡིན་བསམ་གྱི་འདུག་སྤྱིར་བཏང་ག་རེ་ནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་མ་འགལ་བའི་ལས་ཀ་དང་ཨ་ནི་སོ་སོའི་གཞན་དག་ཞབས་ཕྱི་ག་རེ་ཞུ་ཡ་ཡོད་ན་འདི་འདྲས་ལ་བཀའ་ད་ཡིན་གཅིག་མིན་གཅིག་ཞབས་ཕྱི་ཞུ་དགོས་རེད་ལབ་ནས་འགྲམ་དེ་ལ་བསྡད་བྱས་ནས་ཞུ་དགོས་ཡ་བརྩི་གི་མེད། ཨ་ནི་ག་རེ་ནས་སོ་སོའི་ཐོག་ནས་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སོ་སོའི་ཕ་མ་ལས་ལྷག་པ་དངོས་གནས་ག་བ་ཡིན་ནས་ཀྱི་ད་གང་ལྟར་ཁོང་མེད་པ་ཡིན་ན་ང་ཚོ་ག་བ་གཅིག་ལ་མེད་པ་དེ་ང་ཚོས་ངོས་འཛིན་ཞུ་གི་ཡོད་རེད་བ། སྐུ་དོན་ཐོག་ནས་ད་ལྟ་འདུག་བྱས་ན་ནི་དངོས་གནས་སྐུ་ཐང་རྒྱས་པོ་ཞེ་དྲག་རེད་ཤག་ཧང་སང་ཡ་གི་ཨ་ནི་ད་ག་རེ་ཞུ་དགོས་རེད་ད། ད་སྤྱིར་བཏང་ང་ཚོའི་གི་ད་མང་པོ་ཅིག་ཕུལ་གི་ཡོད་རེད་དེ། ཡིན་ནའི་ཀྱི་ད་རེས་དེ་ཡང་དམིགས་བསལ་གྱི་ཡང་ག་ཚོད་འདྲ་པོ་ཅིག་སོ་སོ་ག་རེ་ཟེར་ན་དམག་མི་ཟུར་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཅིག་ཚོར་བ་ཆེན་པོ་ཅིག་བྱུང་སོང་ཞུ་ཡ་ཡིན། ཨ་ནི་དེ་དང་དེ་བཞིན་པའི་གི་ཨ་ནི་ང་རང་ཚོའི་མི་མང་རེད། ད་ག་ནང་བཞིན་དང་ཚུ་ཚང་མའི་ངོས་ནས་ཨ་ནི་ཚབ་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་དགུང་ལོ་ཨ་ནི་ད་ཁོང་ད་ལྟ་135བཞུགས་ཀྱི་ཡིན་གསུང་གི་རེད། དེ་ལས་ལྷག་པ་བཞུགས་ཡས་ཀྱི་ཨ་ནི་ང་ཚོའི་སྨོན་ལམ་དང་ཨ་ནི་ད་ག་ནང་བཞིན་གྱི་ཁོང་སྐུ་ཐང་རྒྱས་པ་ད་ལྟ་ཡོད་པ་ནང་བཞིན་དེ་ད་དུང་ཡིན་ནས་ཀྱི་ཨ་ནི་ཅིག་སྐུ་ཐང་རྒྱས་པ་ཨ་ནི་ད་ག་ནང་བཞིན་གྱི་ཕྱག་ལས་འཛམ་བུ་གླིང་ལ་ཨ་ནི་ཅིག་ཁོང་གི་ཨ་ནི་མཛད་འཕྲིན་དེ་ཨ་ནི་རྒྱས་པོ་ཡོང་བའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད་ཞུ་ཡ་ཡིན། དེ་རིང་འདིར་ཡ་རྡ་རམ་ས་ལ་ནི་གོ་སྐབས་དེ་དམག་སྒར་གྱི་དུ་གར་ཚ་ང་ཚོ་གི་བརྟན་བཞུགས་དེ་གོ་སྐབས་དེ་ལ་བསྟུན་ནས་འདི་ལ་བཅར་རྒྱུ་བྱུང་བ་དེ་ང་རང་ཡིན་ན་བསོད་བདེ་ཆེན་པོ་ཡིན། ཁྱོད་རང་ཚོ་ཡིན་ན་དེ་རྡ་རམ་ས་དེ་མི་མང་རེད། མི་མང་ལྷན་རྒྱས་ཚང་མ་དཔེ་ཁྲ་ཤིག་ཤིག་ཉི་མ་མཇལ་བ་ལྟ་བུའི་ཨ་ནི་སེམས་ཤུགས་དང་ཡག་པོ་ཞེ་དྲག་འདུག་དེ་ནང་བཞིན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཞི་རྩའི་དང་སློབ་རྣམ་པ་ཚོ་གི་ལོ་བསྟར་ཆགས་སུ་ལ་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་ནི་གུ་རུའི་འབུམ་ཚོགས་དེ་འདུག་སེ་འཚོགས་བཞིན་པ་རེད། ཨ་ནི་ད་ལྟ་ཡིན་པས་ནས་ད་ཉེ་ལམ་ཟླ་བ་འདིའི་གི་ཚེས་པ་28ནས་དབུ་འཛུགས་གནང་རྗེས་སང་ཉིན་སྤྱི་ཟླ་11གི་ཚེས་པ་1གི་བར་ལ་ཡང་ད་འབུམ་ཚོགས་ཉི་མ་ལྔ་འདུག་སེ་འཚོགས་དང་འཚོགས་བཞིན་པ་རེད་ལ། ཨ་ནི་དེ་རིང་གི་འབུམ་ཚོགས་ཉི་མ་གཉིས་པ་མཐའ་མ་དེའི་ཐོག་ལ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་བའི་འདུག་སེ་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་རིང་ནས་བརྩིས་པའི་མ་འོངས་པའི་གི་མཛད་འཆར་ད་ལྟ་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་ལ་ཡང་བཀོད་པ་གཞིར་བཟུང་བྱས་པ་ཡིན་པ་ཡིན་ན། སྤྱི་ཟླ་11གི་ཚེས་པ་17ཉིན་གང་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བདུན་གྱི་སློབ་ཟུར་རྣམ་པ་རེད། ད་ག་ནང་བཞིན་བོད་ཁྱིམ་སློབ་གྲྭ་ཁག་རེད། མ་སུ་རི་བོད་ཁྱིམ་རེད། ད་ག་ནང་བཞིན་རྒྱ་བལ་གཉིས་ཀྱི་ཉིན་སློབ་ཁག་གི་སློབ་ཟུར་ཐུན་མོང་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་རྒྱས་པ་ཅིག་འདུག་སེ་ཚོགས་གནང་འཆར་ཡོད་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།